ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་ཀྱི་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། འཛམ་གླིང་ནང་ལ་གྲགས་ཆེ་བའི་གི་ད་ཁོར་ཡུག་སྲུང་སྐྱོབ་ལས་འགུལ་སྤེལ་མཁན་གཞོན་ནུ་མ། ད་ལྟ་སུའེ་ཏེན་རྒྱལ་ཁབ་ཀྱི་མི་སེར་ཡིན་པའི་གི་གྷི་རེ་ཏཱ་ཐམ་བྷ་ལོ་ཡ་མོ་གཙོས་པའི་གི་ནི་མི་མང་པོ་ཞེ་པོ་ཅིག་ཨི་ཟི་རལ་གྱིས་འཛིན་བཟུང་བཀག་ཉར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་1ཁ་རྩང་དེ་ལ། ད་གྷ་ཛ་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་ཐོན་རྐྱེན་དང་འབྲེལ་བའི་ཐོག་ནས་གྷ་ཛ་ནང་ལོགས་ལ་ད་འགྲོ་བ་མིའི་གི་རོགས་སྐྱོར་ཚན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ངོ་བོ་གི་ཐོག་ནས་ཞི་བདེ་དང་འཚེ་མེད་ཞི་བ་གི་ཐོག་ནས་ལས་འགུལ་སྤེལ་ནས། ད་གྲུ་གཟིངས་མང་པོ་ཞེ་པོ་ཅིག་གྷ་ཛ་ནང་ལོགས་བསྐྱོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེའི་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན། ཨ་ནི་ད་ཁོ་རང་ཚོ་གི་གྲུ་གཟིངས་དེ་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ། Global Sumud Flotilla ལོ་ཡ། ད་དེ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་GSF ལོ་ཡ་དེ་ཆགས་བསྡད་འདུག་བ། ད་དེ་རྡོག་རྡོག་བཤད་པ་ཡིན་ན། གྲུ་གཟིངས་ཀྱི་ཐོག་ནས་ལས་འགུལ་སྤེལ་ནས་གྷ་ཛ་ནང་ལོགས་སྐྱོད་མཁན་ཟེར་གི་རེད་བ། ད་དེ་གཙོ་བོ་དེ་འདྲ་ཅིག་རག་བསྡད་རེད། ད་འཛམ་གླིང་སྤྱི་ཡོངས་ནས་མི་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་རེས་ཨ་ནི་གྲུ་གཟིངས་ག་ཚོད་ཙམ་ཅིག་འདུག་ཟེར་དུས་ཙམ་པ། གྲུ་གཟིངས་ཆུང་ཆུང་དེ་འདྲ་40ལྷག་ཙམ་ཡོད་པ་བཤད་གི་འདུག་དེའི་ནང་ལོགས་ལ་ད་ལས་འགུལ་བ་འདྲ་མི་འདྲ་མི་མང་པོ་ཡོད་པ་དེ་འདྲ་ཁྱོན་བསྡོམས་500ལྷག་ཙམ་ཡོད་པ་དེ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་སྐབས་སུ་ལ་ཨ་ནི་གྲུ་གཟིངས་དེ་ཚོ་ཚང་མ་གཙོ་བོ་ཨ་ནི་གྲུ་གཟིངས་དྲུག་འདྲ་ཅིག་ད་འཛིན་བཟུང་བྱས་ནས། དེའི་ནང་ལོགས་ཀྱི་མི་ཚང་མ་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ནང་ལོགས་ནས་གཙོ་བོ་གཅིག་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་སུའེ་ཏེན་རྒྱལ་ཁབ་ཀྱི་ཨ་ནི་བུ་མོ་གཞོན་ནུ་མ། ད་ལྟ་འཛམ་གླིང་ནང་ལ་ད་གྲགས་ཆེ་ཤོས་ཡིན་པའི་གི་ལོ་ཆུང་གྲགས་ཆེ་ཤོས་ཡིན་པའི་གི་ཁོར་ཡུག་ལས་འགུལ་སྤེལ་མཁན་མོ་ཆགས་བསྡད་པ་ཅིག་ཡོངས་གྲགས་ད་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། མོ་རང་གི་མིང་ལ་ད་གྷི་རེ་ཐ་ཐམ་བྷ་ལོ་ཡ་དེ་རེད་བ། དེ་ཡིན་ཙང་མོ་གཙོ་བོ་བྱས་པའི་གི་དེ་ནས་མི་མང་པོ་ཞེ་པོ་ཅིག་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་འདི་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་མི་500ཙམ་ཡོད་པའི་གི་ལས་འགུལ་སྤེལ་མཁན་སུ་སུ་འདྲ་ཅིག་འདུག་ཟེར་དུས་ཙམ་པ། ད་རྒྱལ་ཁབ་འདྲ་མིན་ནང་ནས་མི་མང་པོ་ཅིག་མཉམ་ཞུགས་བྱས་ཡོད་པ་དང་། ཨ་ནི་དེ་ཚོ་ནང་ལོགས་གཙོ་བོ་ཡིན་ན་ཨ་ནི་ཅིག་ཁྲིམས་རྩོད་པ་ཟེར་ལེ་འདྲ་དང་། དེ་བཞིན་གྱི་ཨ་ནི་ཅིག་རྒྱལ་ཁབ་ཀྱི་ད་སྤྱི་འཐུས་ཟེར་གི་རེད་བ། ད་དེ་འདྲའི་གི་མི་ཡང་ཡོད་པ། དེ་བཞིན་གྱི་ཨ་ནི་འགྲོ་བ་མིའི་གི་རང་དབང་ཐོབ་ཐང་རྩོད་ལེན་བྱེད་མཁན་དེ་འདྲ་ཡོད་པ། དེ་བཞིན་གྱི་ད་འཛམ་གླིང་གི་གོ་ལ་གནམ་གཤིས་འགྱུར་ལྡོག་ཁོར་ཡུག་སྲུང་སྐྱོབ་ཀྱི་ཚན་པ། ད་དེ་འདྲའི་གི་ལས་འགུལ་བ་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲའི་ལས་འགུལ་བ་མང་པོ་ཅིག་མཉམ་འདུས་བྱས་པའི་གི་ཐོག་ནས་ལས་འགུལ་དེ་སྤེལ་ཡོད་པ་ཟེར་གི་རེད་བ། མི་500དེ་ནང་ལོགས་དེ་ཚོ་ཚུད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་ནང་ལོགས་གཙོ་བོ་དེ་འདྲ་ཡིན་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་གྷི་རེ་ཐ་ཐམ་བྷ་ལོ་ཡ་བུ་མོ་དེ་རེད། ཨ་ནི་མོ་འདྲ་ཡིན་ན་ད་རེས་འཛིན་བཟུང་བཀག་ཉར་བྱེད་རྒྱུ་ཐེངས་དང་པོ་ཨོ་རེད་ཟེར་ན་མ་ཡིན་པ། ད་ལོ་ཕྱི་ཟླ་6པ་ནང་ལོགས་ལ་ཡིན་ན་ཨ་ནི་མོ་རང་ཨི་ཟི་རལ་གྱི་དམག་མི་གིས་འཛིན་བཟུང་བྱས་ནས་བཀག་ཉར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་མོ་རང་གྷ་ཛ་ནང་ལོགས་འགྲོ་དགོས་ཀྱི་དང་། གྷ་ཛ་ནང་ལོགས་ད་ལྟ་ལྷག་པར་དུ་པ་ལི་སི་ཐན་གྱི་སྙིང་རྗེ་མི་སེར་དེ་ཚོ་ལ་ད་ཆེས་གདུག་རྩུབ་ཆེ་བའི་གི་ད་གནད་དོན་མང་པོ་ཅིག་འབྱུང་བཞིན་པ་དེ་རྒྱུ་མཚན་གཙོ་བོ་འཛམ་བུ་གླིང་གི་ཞེ་དྲག་ཡག་མི་ཡག་དེ་ཆི་རེད་ཟེར་དུས་ཙམ་པ། མོ་རང་གི་ལན་ད་སྟབས་བདེ་ཅིག་བརྗོད་པ་ཡིན་ན་དེ་གཙོ་བོ་དེ་ང་ཚོ་མི་རིགས་དབྱེ་འབྱེད་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་ཟེར། རེ་སི་ཛམ་ལབ་ཡ་དེ་རེད་ལབ་ཀྱི་འདུག་བ། ད་དེ་དོན་དངོས་ཐོག་ནས་བཤད་པ་ཡིན་ན་རང་བཞིན་ཆགས་བསྡད་ཡོད་རེད་བ། ཁོ་མི་པ་ལི་སི་ཐན་གྱི་མི་ཟེར་རྒྱུ་དེ་ང་ཚོ་མི་མ་རེད། ང་ཚོ་རྒྱལ་ཁབ་མ་རེད། གཅིག་གཉིས་མ་རེད། གཉིས་གཉིས་མ་རེད་ཟེར་ནས། དེ་ནས་ཁོ་པ་ལི་སི་ཐན་ཟེར་རྒྱུ་དེ་མི་རིགས་གཞན་པ་འདྲ་ཅིག་ལ་ཕར་བཤད་བཞག་དུས། ཁོ་རང་ཚོ་གི་སྡུག་བསྔལ་དེ་རང་བཞིན་གྱིས་སོ་སོ་གིས་མྱོང་མི་ཐུབ་པ་དེ་འདྲ་གི་རྒྱུ་མཚན་ལ་གཅིག་ལ་བརྟེན་ཡོང་དུས། དེ་རང་བཞིན་གྱིས་ད་མི་རིགས་དབྱེ་འབྱེད་ཀྱི་ངོ་བོ་དེ་རང་བཞིན་ཆགས་འགྲོ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནད་དོན་ཆགས་བསྡད་པ་དེ་ཡིན་པ་བཤད་བསྡད་པ་དེ་དངོས་ཡོད་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་པ་རེད། ད་ལྟ་གྷ་ཛ་ནང་ལོགས་པ་ལི་སི་ཐན་གྱི་མི་སེར་དེ་ཚོ་ད་བསམ་ཡུལ་ལས་འདས་པའི་གི་ཧ་ལས་པ་གི་སྡུག་བསྔལ་ཆེན་པོ་དམག་འཁྲུག་གི་ཁྲོད་ནས་ཙམ་མ་ཡིན་པའི་གི་ད་དེ་ལ་བརྟེན་ནས་ཨ་ནི་ཟ་རྒྱུ་འཐུང་རྒྱུ་མི་རག་དཀའ་ངལ་ག་ཚད་ཚད་ཅིག་འཕྲད་བསྡད་ཡིན་པ་ཡིན་ནའི། ད་དེ་ལ་ཕན་ནུས་ལྡན་པའི་གི་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་དེ་ཚོ་གི་ཅིག་ནུས་པ་ཐོན་པ་ཅིག་ཕི་ནང་ལ་བྱུང་ཡོད་རེད་ཟེར་ན་མི་བྱུང་བ། ད་ལྟ་ཡིན་ན་ད་ཛ་དྲག་གི་གནས་ཚུལ་དེ་འགྲོ་བཞིན་པ་དེ་འདྲ་ཅིག་རེད་ནི་ལས་མི་རེད། དེ་འདྲ་རེད། དེ་ཡིན་ཙམ་པ་མོ་རང་ཨ་ནི་སྐབས་དེ་དུས་ལན་དེ་འདྲ་ཅིག་བརྒྱབ་ཡོད་རེད། དེ་དང་མཉམ་དུ་མོ་རང་ད་ལྟ་ཨི་ཟི་རལ་གྱིས་བཟུང་རྒྱུ་དེ་འདྲ་གི་སོང་རྩ་བ་ཉིད་ནས་བྱེད་གི་མི་འདུག་བྱེད་རྒྱུ་དེ་ག་རེ་རེད་ཟེར་ན། ང་ཚོ་འཛམ་བུ་གླིང་ནང་ལ་འགྲོ་བ་མི་ཟེར་རྒྱུ་དེ་གི་མི་དེ་ཚོ་གི་འགྲོ་བ་མི་ཟེར་རྒྱུ་གི་དེའི་གི་རང་བཞིན་གྱི་འདུ་ཤེས་འདྲ་ཅིག་ཡོད་རེད་བ། དེ་བརླག་འགྲོ་ཡག་གི་ཉེན་ཁ་འདུག་ཟེར། ང་ཚོ་འགྲོ་བ་མི་རིགས་གཅིག་གྱུར་ཡིན་པ་ཟེར་རྒྱུ་དེ་དེ་འདྲ་གི་ལན་རྒྱག་ཡོད་རེད། ཧ་ལས་པ་གི་བུ་མོ་ཆུང་ཆུང་བསམ་བློ་ཧ་ལས་པ་གི་ཆེན་པོ་ཡོད་མཁན། ད་མོ་འདྲ་ཡིན་ན་ད་ལྟ་འཛམ་བུ་གླིང་གི་དུས་རབས་21པ་ན་ལོ་ན་ཆུང་ཤོས་དང་འཛམ་བུ་གླིང་སྤྱི་ཡོངས་ལ་བསམ་མནོ་གཏོང་ཐུབ་མཁན་གྱི་དེ་འདྲའི་གི་བུད་མེད་གཞོན་ནུ་པ་ཅིག་ཆེས་ཐོག་མ་དང་ཆེས་ཕུལ་དུ་བྱུང་བ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲའི་གི་ད་བུ་མོ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ད་དེ་འདྲ་ཅིག་ཡོད་བསྡད་པ་རེད། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལས་ཨ་ནི་ཅིག་ད་རེས་ཁོ་རང་ཚོ་འཛིན་བཟུང་བྱས་ནས་ནི་བཀག་ཉར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་འཛིན་བཟུང་བྱེད་ས་གི་ས་ཆ་དེ་ག་ན་རེད་དེ་ཟེར་དུས་ཙམ་པ་ད་འཛམ་བུ་གླིང་གི་རྒྱལ་སྤྱི་གི་ཆུ་ལབ་ཡ་ཅིག་ཡོད་རེད་བ། International Water ལབ་ཡ་དེ་གི་ཐོག་ནས་བྱས་ཡོད་པའི་གི་གནས་ཚུལ་འདུག་ད་དེ་འཛིན་བཟུང་མ་བྱས་པའི་སྔོན་ཙམ་ལ་ཨ་ནི་མོ་རང་གི་ད་ལྟ་གྷི་རེ་ཏཱ་མོ་རང་གི་བརྙན་ཐུང་ཅིག་བཟོས་ནས་དེ་མོ་རང་གི་ཨིན་སི་ཊ་གྷི་རམ་དང་དེ་བཞིན་གྱི་ངོ་དེབ་དེ་ཚོ་ཚང་མ་ནང་སྤེལ་ནས་གཙོ་བོ་དེ་ད་ཁོ་རང་ཚོ་ཀྱི་ཨི་ཟི་རལ་གྱི་དམག་དཔུང་གི་བཀག་ཡ་ལ་ཉེན་ཁ་སླེབས་ཀྱི་འདུག་ཨ་ནི་ག་སོང་བ་ཡིན་ན་སུ་གི་བརྙན་ཐུང་དེ་བལྟས་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་དམིགས་བསལ་གྱི་འགྲོ་བ་མི་གི་ད་ཅི་ཟེར་དགོས་རེད་གོ་ཅིག་ང་རང་ཚོ་སྐྱེ་རྒྱུ་ཡིན་པའི་གི་འདུ་ཤེས་དང་ལྷག་པར་དུ་པ་ལི་སི་ཐན་དེ་ཚོ་ད་མི་སེར་སྤྲང་པོ་མྱངས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཨ་ནི་ཅིག་ཁོ་རང་ཚོ་གི་ལས་འགུལ་དེ་འདྲ་ཡིན་ན་འཚེ་མེད་ཞི་བ་གི་ལས་འགུལ་རང་བཞིན་ཅིག་ཡིན་དུས་ཨ་ནི་དེའི་ཅིག་ཚང་མ་གི་གང་སྤེལ་རྒྱུ་དང་ལྷག་པར་དུ་ཨ་ནི་ཅིག་མོ་རང་གི་རྒྱལ་ཁབ་སུའེ་ཏན་འདིའི་གི་ངོས་ནས་ཅིག་གལ་ཆེ་དོན་ཆེན་གཟིགས་པའི་ཐོག་ནས་ཁོ་རང་ཚོ་གང་མགྱོགས་ཅི་མྱུར་གྱི་གློད་ཡ་ལ་ངེས་པར་དུ་ཐབས་ཤེས་གཏོང་རོགས་ཟེར་ནས་གང་ལྟར་དེ་འདྲ་གི་མོ་རང་གི་བརྙན་ཐུང་ཅིག་བཟོས་པ་ཆགས་བསྡད་ཤག་དེ་བཟོས་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཚོ་བཟུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས་ད་ལྟ་བཀག་ཉར་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ན་ཨི་ཟི་རལ་གྱིས་བཤད་རྒྱུ་དེ་ཅི་བཤད་ཡོང་འདུག་ཟེར་ན་ཁོ་རང་ཚོ་གི་གྲུ་གཟིངས་དེ་འདྲ་ཡིན་ན་ཆེས་ཉེན་ཁ་ཆེ་ས་གི་ས་ཆུ་ཁུལ་སླེབས་སོང་ཟེར། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གིས་བཤད་བསྡད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། Danger Zone། དེ་ཡང་ག་བ་རེད་འདུག་ཟེར་དུས་ཙམ་པ་ཨ་ནི་གཙོ་བོ་དེ་གྷ་ཛ་དང་ཐག་ཉེ་བ། ད་ལྟ་བཤད་སྲོལ་བྱས་པ་ཡིན་ན་གྷ་ཛ་ལ་ཕར་སླེབས་ཡ་ལ་ཁོ་རང་ཚོ་བཟུང་ས་གི་ས་ཆ་དེ་ནི་ཨ་ནི་ལེ་བ་75ཙམ་མ་གཏོགས་མེད་པའི་གི་དེ་འདྲ་གི་ས་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ནི་བཟུང་སུ་བཤད་དུས་དེ་བཟུང་མཁན་དེ་སུ་རེད་ཟེར་དུས་ཙམ་པ་ཨི་ཟི་རལ་གྱི་མཚོ་དམག་ཡིན་པ། Naval Force ལབ་ཡ་དེ་ཡིན་པ། ཨ་ནི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་མཚོ་དམག་གི་དམག་གྲུ་20ཙམ་ཁོ་རང་ཚོ་སར་སླེབས་སོང་ལབ་ནས་དེ་འདྲ་བཤད་གི་འདུག་བ། འོ་དེ་འདྲ་གི་ཐོག་ནས་འཛིན་བཟུང་བྱས་ཡོད་པའི་གི་གནས་ཚུལ་རེད། ད་འོ་ན་ཁོ་རང་ཚོ་དེ་འདྲའི་གྷ་ཛ་ནང་ལོགས་འགྲུལ་བཞུད་བྱེད་དགོས་ཀྱི་དམིགས་ཡུལ་གཙོ་བོ་ག་རེ་རེད་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ང་ཚོ་འགྲོ་བ་མི་གི་རོགས་སྐྱོར་གི་ད་ཅི་ཟེར་གི་རེད་གོ་ཅིག་ལས་འགུལ་ཟེར་ན་མ་འདུག་གང་ལྟར་དེ་འདྲ་གཅིག་གི་ངོ་བོ་ཐོག་ནས་འགྲོ་གི་ཡོད་རེད། Humanitarian Mission ལབ་ནས། དེ་འདྲ་ཡིན་ན་གཙོ་བོ་དེ་གྷ་ཛ་ནང་ལོགས་ད་ཁ་ལག་དང་དེ་འདྲ་མེད་ནས་དཀའ་ངལ་ཆེན་པོ་གི་ཐོག་ནས་མི་མང་པོ་མུ་གེ་བྱས་དུས་དེ་གི་ཐོག་ལ་རོགས་སྐྱོར་བྱེད་རྒྱུ་དང་གཅིག་གཉིས་པ་དེ་མི་སྨན་བཅོས་གཏོང་མཁན་མང་པོ་ཅིག་ལ་སྨན་བཅོས་མ་འདང་བ་གི་རྒྱུ་མཚན་མང་པོ་སྡུག་བསྔལ་མྱངས་རྒྱུ་རེད། ཤི་འགྲོ་བའི་གི་རྒྱུ་མཚན་དེའི་གི་སྨན་མང་པོ་ཁུར་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་རྒྱུ་མཚན་གཙོ་བོ་གཅིག་རེད་བསྡད་དུས་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་ལས་འགུལ་དེ་གི་ངོ་བོ་ཡིན་ན་ཞི་བདེ་དང་ཨ་ནི་ཅིག་འཚེ་མེད་ཞི་བ་གི་ལས་འགུལ་རང་བཞིན་ཡིན་པའི་གི་དེ་འདྲ་གི་དམིགས་ཡུལ་གི་ཐོག་ནས་ཨ་ནི་ཕ་ནང་ལ་ཤོད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་བསྡད་ཤག་ད་ད་རེས་ཁོ་རང་ཚོ་འཛིན་རྒྱུ་འདི་བཙན་ཅི་ཟེར་གི་གོ་ད་འཛིན་བཟུང་བྱས་ནས་ནི་ད་ལྟ་བཀག་ཉར་བྱས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་འཛམ་བུ་གླིང་གི་ད་ལྟ་རྒྱལ་ཁབ་མང་པོ་ཅིག་གིས་ཨི་ཟི་རལ་གྱི་བྱེད་ལུགས་བྱེད་སྟངས་དེ་ལ་ཧ་ཅང་གི་དགག་པ་ཆེན་པོ་རྒྱག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ནང་ལོགས་དཔེ་འགའ་ཞུས་པ་ཡིན་ན་ཊར་ཀི་རྒྱལ་ཁབ་དང་སི་པེན། དེ་བཞིན་གྱི་ཨི་ཊ་ལི། དེ་བཞིན་གྱི་ཨི་རི་ལན་ལབ་ཡ་ད་དེ་ཚོ་ནང་ལོགས་དེ་ཚོ་གི་རྒྱལ་ཁབ་སྲིད་གཞུང་དེ་ཚོ་གི་ཡིན་ན་ད་རེས་ཨི་ཟི་རལ་གྱི་བྱེད་ལུགས་བྱེད་སྟངས་དེ་ལ་དགག་པ་ཧ་ཅང་ཆེན་པོ་བརྒྱབ་ནས་ད་ལྟ་ཁོ་རང་ཚོ་གི་འཛིན་བཟུང་བཀག་ཉར་བྱས་བསྡད་པའི་གི་གྷི་རེ་ཏ་ཐམ་བྷག་གཙོས་པའི་གི་ཨ་ནི་མི་དེ་ཚོ་ངེས་པར་དུ་གང་མགྱོགས་ཅི་མགྱོགས་ཀྱི་གློད་དགོས་ཟེར་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཆགས་ད་དེ་མ་ཡིན་པ་གི་གྲུ་གཟིངས་མང་པོ་ཅིག་ཡིན་ན་ད་ཨི་ཟི་རལ་གྱི་ཕ་ནང་ལ་བཀག་འགོག་བྱས་པ་ལ་མ་ལྟོས་པར་ཁོ་རང་ཚོ་ད་རུང་མུ་མཐུད་ནས་ཕ་ནང་ལ་སྐྱོད་ཐབས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས་དམིགས་བསལ་གྱི་ད་ལྟ་ཨི་ཊ་ལི་དེ་ཚོ་ནང་ལ་ཡིན་ན་རྦད་དེ་རྒྱལ་ཁབ་ནང་ལོགས་ལ་ངོ་རྒོལ་ལས་འགུལ་ཧ་ལས་པ་གི་ཆེན་པོ་སྤེལ་ནས་ཁོང་ཚོ་གང་མགྱོགས་གློད་དགོས་རྒྱུ་དང་ཨི་ཟི་རལ་གྱི་བྱེད་ལུགས་དེ་ད་ཁྲིམས་འགལ་གྱི་ལས་འགུལ་ཡིན་པས་གྷ་ཛ་ནང་ལོགས་ངེས་པར་དུ་ཁོ་རང་ཚོ་གཏོང་དགོས་ཀྱི་ཟེར་དེ་འདྲ་གི་ད་ཅི་ཟེར་གི་རེད་གོ་ཅིག་གནས་ཚུལ་ད་ཛ་དྲག་ཡང་ན་གནས་ཚུལ་ཆེན་པོ་ཞེ་པོ་ཅིག་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སང་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་ཡོང་ཡིན་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།